ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་འཁྲུངས་ཤིང་། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་གཙོ་བོ་དེ་ལ་ཕྱག་འཚལ་ལོ། ཞེས་ཐབས་མཁས་པ་ཐུགས་རྗེ་ཆེན་པོ་དང་ལྡན་པའི་སྟོན་པ་བཀའ་དྲིན་ཅན་ལ་སྒོ་གསུམ་གུས་པ་ཆེན་པོས་བསྟོད་ཕྱག་གྲངས་མེད་སྔོན་དུ་བཏང་ནས། ད་དེ་རིང་གི་སྐབས་སུ་བབ་པ་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་གསུང་བའི་བྱིན་རླབས་ཅན་དེ་ནི་ཁ་ཤས་ཤིག་ཚིགས་བཅད་གཅིག་གཉིས་གསུམ་ཟེར་དེ་འདྲའི་ཞིག་འགྲེལ་བཤད་བརྒྱབ་ནས། འོ་དེ་འདྲ་བྱེད་ཀྱི་ཡིན། ད་དེའི་ག་རེ་ཟེར་སོང་ན་ཅིག་ག་རབ་འབྱམས་དགེ་བའི་བཤེས་གཉེན་བསམ་གྱིས་མི་ཁྱབ་པ་མང་པོ་ཅིག་བཞུགས་ཡོད་རེད། དེ་ཚོ་ལ་རྩ་བ་ཞུ་དགོས་ཡ་ཡོད་མ་རེད། ད་ཡིན་ན་ཡང་ག་རེ་ཟེར་སོང་ན་ཅིག་ང་དང་ང་འདྲ་བའི་གི་གང་ཟག་ཨ་ནི་དཔེ་ཆ་ལ་སློབ་གཉེར་ཞེ་པོ་ཅིག་ད་གནང་མ་མྱོང་མཁན། ད་ཡིན་ན་ཡང་ནང་ཆོས་ལ་དཔེ་སོ་སོ་སེམས་ནང་ལ་ཅིག་དོན་གཉེར་དང་དད་པ་དང་ཨ་ནི་ཡིད་ཆེས་ཞེ་པོ་ཡོད་བསྡད་མཁན། འོ་དེ་ཚོ་ཡིན་ན་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ག་རེ་ཟེར་སོང་ན་ཅིག་ད་སྐུ་གསུང་ཐུགས་ཀྱི་ཡོན་ཏན་སྤྱི་དང་ལྷག་པར་དུ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་གསུང་གི་ཡོན་ཏན། འོ་དེ་ཚོ་གི་དོན་དག་དེ་ས་གོ་སོང་ན་ད་དེ་ལ་བརྟེན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ནི་ཅིག་སྟོན་པ་ག་འདྲ་ཅིག་ཡིན་ས་རེད། འོ་ད་དེ་ང་ཚོ་དད་པ་བྱེད་དགོས་པའི་དགོས་པ་དང་རྒྱུ་མཚན་དང་དེ་ནི་ཕན་ཡོན་མང་པོ་ཅིག་ཡོད་པ་སོང་ད་དེའི་སྐོར་ལ་དེ་ནི་ཏོག་ཙམ་ཞུ་བསམ་སོང་། འོ་ད་དེ་འདྲ་ཡིན་པ་སོང་ད་ད་དེ་རིང་དང་པོ་དེ་ག་རེ་ཞུ་ཡ་ཡིན་ཟེར་སོང་ན། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་གསུང་གཅིག་དེ་ག་རེ་གསུངས་པ་ཟེར་ནམ་རྒྱུན་ང་ཚོ་དེ་ཞུ་གི་དེ་ཡོད་དེ་རེད། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་གསུང་ཡ་དེ་རེད། ད་དེ་ག་རེ་གསུང་གི་རེད་ཟེར་སོང་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས། ཨ་ནི་ག་རེ་ཟེར་སོང་ན་འཁོར་ལོ་དང་པོ་དང་ཨ་ནི་ཅིག་ད་འཁོར་ལོ་གཉིས་པ་འཁོར་ལོ་གསུམ་པ་དེ་འདྲ་ཞིག་ཙམ་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་ཕུང་པོ་84000་ཨ་འདི་བར་གསུངས་པ་དེ་ཐམས་ཅད་སུ་འཁོར་ལོ་དབང་དུ་བྱས་སོང་འཁོར་ལོ་རིམ་པ་གསུམ་ནང་ད་དེ་འདྲ་ཞིག་བསྡུ་གི་ཡོད་རེད། འོ་དེ་འདྲ་ཡིན་པ་སོང་ན་ད་དེ་འདྲའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་མདོ་དང་སྙིང་པོ་ལོ་2600་སྔོན་ཟིན་ལྷག་ལྷག་ལ་ཨ་ནི་འཛམ་བུ་གླིང་འདི་ཕེབས་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་ག་རེ་ཟེར་སོང་ན་ཅིག་ཕེབས་པའི་དགོས་པ་དེ་ག་རེ་ཟེར་སོང་ན་ཨ་ནི་ཅིག་ང་ཚོ། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཟེར་ན་རེད། ཨ་ནི་མི་ཡོངས་རྫོགས་ཟེར་དེ་ཚོ་ཚང་མས་ཀྱི་ཅིག་སྡུག་བསྔལ་མི་འདོད་ཡིན་པ་སོང་སྡུག་བསྔལ་དེ་ག་འདྲས་མེད་པ་བཟོ་གི་རེད། བདེ་སྐྱིད་འདོད་པ་ཡིན་པ་སོང་བདེ་སྐྱིད་དེ་ག་འདྲས་སྒྲུབ་གི་ཡིན་པས། འོ་ད་དེའི་གི་སྐོར་ལ་ག་རེ་ཟེར་སོང་བསླབ་བྱ་དཔེ་རྒྱ་ཆེན་པོ་ཞེ་པོ་ཅིག་གསུངས་པ་དེ་ཚོ་བསྡུས་བཞག་ན། དཔེ་ཅིག་བསླབ་བྱ་རྒྱ་ཆེན་པོ་དཔེ་ཅིག་དེ་འདྲས་མར་གསུངས་ནས་ཨ་ནི་གསུངས་ཚར་བའི་གི་རྗེས་ལ་ཨ་ནི་ད་ག་རེ་ཟེར་སོང་ན་དེ་ད་ལྟ་ཚིགས་བཅད་དེའི་གི་དོན་དག་ག་རེ་ཞུ་གི་ཡོད་ཟེར་སོང་ན་ཨ་ནི་དགེ་སློང་དག་གམ་ཟེར་དུས་དགེ་སློང་དག་ཟེར་རྣམས་རེད་བ། དགེ་སློང་རྣམས་དང་། ཨ་ནི་མཁས་རྣམས་ཀྱིས་ཟེར་དུས་མཁས་པ། མདོར་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འབྲངས་པའི་གི་དགེ་སློང་ཡིན་ན་རེད། མཁས་པ་ཡིན་ན་རེད། ཁྱེད་རང་ཚོ་ཚང་མས་གསུང་གི་ཡོད་རེད། དགེ་སློང་དག་གམ་མཁས་རྣམས་ཀྱིས་གསུངས་དུས། ད་ངའི་རྗེས་འབྲང་གི་དགེ་སློང་དང་མཁས་པ་དང་ཁྱེད་རང་ཚོ་ཚང་མས་གསུང་གི་ཡོད་རེད། བསྲེགས་བཅད་བརྡར་བའི་གསེར་བཞིན་དུ་ཟེར་དུས་ཨ་ནི་ཁྱེད་རང་ཚོ་ཚང་མས་གི་ག་རེ་ཟེར་སོང་ན་ཅིག་དཔེར་ན་གསེར་བརྟག་དཔྱད་བྱེད་སྟངས་མཁས་པ་ཡོད་བསྡད་མཁན་གྱི་མི་གཅིག་གིས་ཨ་ནི་གསེར་བརྟག་དཔྱད་བྱེད་པའི་སྐབས་སུ་ལ་གསེར་ཡག་པོ་འདུག་མི་འདུག་དང་པོ་མེ་ལ་བསྲེགས་ནས་བརྟག་དཔྱད་བྱེད། ཨ་ནི་གཉིས་པ་དེ་ག་རེ་ཟེར་སོང་ན་སོག་ལེ་གིས་ཕར་གཏུབ་ནས་བརྟག་དཔྱད་བྱེད། ཨ་ནི་གསུམ་པ་དེ་ག་རེ་ཟེར་སོང་རས་ཀ་ཤི་ཀ་ལ་ཕར་བརྡར་ནས་ཨ་ནི་གསེར་བརྟག་དཔྱད་བྱེད་མཁན་གྱི་ཨ་ནི་གང་ཟག་དེ་གིས་ཨ་ནི་གསེར་བརྟག་དཔྱད་བྱེད་པའི་སྐབས་སུ་ལ་གསེར་ལ་ཨ་ནི་དཔེ་རིམ་པ་མི་འདྲ་བ་གསུམ་གྱི་སྒོ་ནས་གསེར་བརྟག་དཔྱད་ཡག་པོ་བྱས་ནས་ཨ་ནི་བརྟག་དཔྱད་བྱེད་དུས་མོ་ལ་ཨ་ནི་གསེར་སྐྱོན་མེད་པ་ཡག་པོ་ཡོད་སོང་ན་ཨ་ནི་གསེར་དཔེ་རིན་ཐང་ཆེན་པོ་བརྩི་གི་འདུག་ག། འོ་དེ་ནང་བཞིན་གྱི་ཨ་ནི་ཅིག་དེ་འདྲ་བྱས་ནས་བརྟག་དཔྱད་རིམ་པ་བཞིན་དུ་བརྟག་དཔྱད་བྱས་ནས་ཨ་ནི་བརྟག་དཔྱད་བྱེད་དུས་མ་སྐྱོན་གང་ཡང་མེད་དེ་གའི་ཨ་ནི་གསེར་དཔེ་ཡག་པོ་ཡོད་སོང་ན་ཨ་ནི་གཞི་ནས་གསེར་རིན་ཐང་ཆེན་པོ་བརྩི་བ་ནང་བཞིན། ཨ་ནི་ངའི་གི་རྗེས་འབྲང་གི་ཨ་ནི་དགེ་སློང་དག་གམ་ཨ་ནི་མཁས་པ་དང་སུ་ཡིན་ན་ཁྱེད་རང་ཚོ་གི་ཨ་ནི་ཡང་ཁྱེད་རང་ཚོ་ཡང་ཨ་ནི་གསེར་མཁས་པའི་གི་གསེར་བརྟག་དཔྱད་བྱས་པ་ནང་བཞིན་ཁྱེད་རང་ཚོ་ཡང་ཨ་ནི་ངས་མར་བཤད་བཞག་པའི་གི་ཨ་ནི་གསུང་དེ་ལ་ནི་ཁྱེད་རང་ཚོ་བརྟག་དཔྱད་ཡག་པོ་བྱེད་ཤོག། ཨ་ནི་དང་པོ་ག་རེ་ཟེར་སོང་ན་ཅིག་མཐོང་བ་མངོན་གྱུར་བསྟན་པའི་ཆ་ལ་མངོན་སུམ་ཚད་མས་གནོད་པ་འདུག་གམ་མི་འདུག། ཅུང་ཟད་ལྐོག་གྱུར་བསྟན་པའི་ཆ་ལ་རྗེས་དཔག་ཚད་མས་གནོད་པ་འདུག་གམ་མི་འདུག། ཤིན་ཏུ་ལྐོག་གྱུར་བསྟན་པའི་ཆ་ལ་ཨ་ནི་ད་ག་རེ་ཟེར་ན་ཡིད་ཆེས་རྗེས་དཔག་གནོད་པ་འདུག་གམ་མི་འདུག། ད་མདོར་ན་ག་རེ་ཟེར་སོང་ན་རིགས་པ་གསུམ་ལ་བརྟེན་ནས་ག་རེ་ཟེར་སོང་ན་ཅིག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཆོས་དེ་ལ་རིགས་པ་གསུམ་གྱི་སྒོ་ནས་བརྟག་དཔྱད་ཡང་ནས་ཡང་དུ་ལེགས་པར་བྱ་ཟེར་དུས་དེ་ཡང་དཔེ་བརྟག་དཔྱད་ཡག་པོ་ཅིག་བྱེད་ཤོག་ཟེར། ད་མདོ་དོན་སྙིང་པོ་འདི་ཨ་ནི་ངའི་གི་རྗེས་འབྲང་དགེ་སློང་དང་མཁས་པ་ཁྱེད་རང་ཚོས་ཨ་ནི་ངས་བཤད་བཞག་པའི་གི་ཨ་ནི་དཔེ་གསུང་དེ་ལ་ལམ་སང་ཅིག་དད་པ་དང་གུས་ཞབས་དེ་འདྲ་མ་བྱེད། དེ་ལ་བརྟག་དཔྱད་ཡག་པོ་ཅིག་བྱེད་ཤོག། བརྟག་དཔྱད་རིམ་པ་བཞིན་དུ་བྱེད་ཤོག། བརྟག་དཔྱད་ཞིབ་ཚགས་པོ་བྱེད་ཤོག། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ད་ག་རེ་བྱེད་ཟེར་སོང་ན། རྒྱུ་མཚན་ག་རེ་བྱས་ནས་ཟེར་སོང་ན་ངས་ཁྱེད་རང་ཚོ་ལ་མར་བཤད་བཞག་པ་དེ་བླང་བར་བྱ་ཡི་ཟེར་ཏེ་ཁྱེད་རང་ཚོ་གི་ཉམས་ལེན་བྱེད་པ་ལ་བརྟེན་ནས་སྡུག་བསྔལ་ཆ་ཚང་མེད་པ་ཆགས་ནས་བདེ་སྐྱིད་ཆ་ཚང་ཡོང་ཡག་གི་ཆེད་དུ་ནི་ངས་དེ་འདྲའི་བླང་དོར་ལམ་བསྟན་བཞག་ཡོད། དེ་མ་གཏོགས་ཅིག་ངས་མར་བཤད་བཞག་པ་དེ་ལ་ང་ལ་གུས་ཞབས་བྱེད་ཡག་དང་ང་ལ་ཡིད་ཆེས་བྱེད་ཡག་དང་ང་ལ་དད་པ་བྱེད་ཡག་ཆེད་དེའི་ཆེད་དུ་བཤད་མེད། དེ་འདྲ་ཡིན་པ་སོང་ད་མདོ་དོན་སྙིང་པོ་དེ་ཁྱེད་རང་ཚོ་གི་ག་མར་བཤད་བཞག་པ་དེ་ལ་ངས་མར་བཤད་བཞག་པ་དེ་ལ་ནི་ཁྱེད་རང་ཚོ་གི་རིགས་པ་ཡང་དག་གི་སྒོ་ནས་བརྟག་དཔྱད་རིམ་པ་བཞིན་དུ་བྱས་ནས་བརྟག་དཔྱད་དཔེ་ཞིབ་ཚགས་པོ་ཡག་པོ་བྱས་ནས་ཨ་ནི་ཉམས་ལེན་ཡག་པོ་བྱས་ནས་ད་མདོ་དོན་སྙིང་པོ་དེ་ཁྱེད་རང་ཚོ་གི་སྡུག་བསྔལ་དེ་མེད་པ་བཟོས་ནས་ཨ་ནི་བདེ་སྐྱིད་དེ་དཔེ་སྒྲུབ་དགོས་རེད། དེ་འདྲ་ཡིན་པ་སོང་སྡུག་བསྔལ་མེད་པ་བཟོ་དགོས་པ་སོང་ན་སྡུག་བསྔལ་གྱི་རྒྱུ་དེ་ག་རེ་ཟེར་སོང་ན་ཅིག་དངོས་འཛིན་བྱས་ནས་རྟག་འཛིན། གཏི་མུག་བདེན་འཛིན་མ་རིག་པ་ནི་དཔེ་དངོས་འཛིན་བྱས་ནས་འདི་དཔེ་མེད་པ་བཟོ་ཐུབ་པ་དང་ཨ་ནི་བདེ་སྐྱིད་ཀྱི་རྒྱུ་དེ་ཆོས་རབ་འབྱེད་པའི་རྣམ་འབྱེད་ཀྱི་ཤེས་རབ་ཡིན་པ་དེ་ཧ་གོ་བ་བྱས་ནས་འོ་ད་དེ་འདྲ་བྱས་ནས་ཅིག་ཆོས་རྣམས་ཀྱི་གནས་ལུགས་ལ་བརྟག་དཔྱད་བྱས་ནས་སངས་རྒྱས་ཀྱི་གསུང་ལ་བརྟག་དཔྱད་ཞིབ་ཚགས་པོ་བྱས་ནས་ཧ་གོ་བ་བྱས་ནས་ཨ་ནི་གཞི་ནས་ཁྱེད་རང་ཚོ་ཉམས་ལེན་བྱེད་ཤོག། དེ་མ་གཏོགས་ལམ་སང་ལམ་སང་ཅིག་ང་ལ་གུས་ཞབས་དེ་འདྲ་བྱེད་མ་ཡོང་། བྱས་ཙང་ངས་དེ་ནས་མར་ཆོས་བཤད་ཡག་འདི་ཨ་ནི་ག་རེ་ཟེར་སོང་ན་ཅིག་ སེམས་ཅན་ཚང་མ་ལ་ཕན་པ་བྱེད་ཡ་བྱེད་ཡ་དང་ཁྱེད་རང་ཚོ་གི་ཉམས་ལེན་བྱེད་ཡ་དེ་དེ་བཤད་ཡིན་པ་མ་གཏོགས་ཅིག་ང་ལ་གུས་ཞབས་བྱེད་ཡ་བྱེད་དེ་རྩ་བ་ནས་གསུངས་མེད་གསུང་གི་ཡོད་རེད། ད་དེ་འགྲིག་སོང་ཨ་ཡ། དེ་གོ་བདེ་བ་འདུག་བ། མདོར་ན་དགེ་སློང་དག་གམ་མཁས་རྣམས་ཟེར་དུས་དགེ་སློང་དང་མཁས་པ་ཁྱེད་རང་ཚོ་རྣམས་ཀྱིས་གསུང་གི་ཡོད། བསྲེགས་བཅད་བརྡར་བའི་གསེར་བཞིན་ཏེ་ཟེར་དུས་མ་ལ་གསེར་བརྟག་དཔྱད་བྱེད་མཁན་གྱིས་ནི་གསེར་མེར་བསྲེགས་པ་དང་བཅད་པ་དང་བརྡར་བ་བཞིན་དུ་གསེར་ལ་བརྟག་དཔྱད་རིམ་པ་བཞིན་དུ་བྱས་པ་ནང་བཞིན་ལེགས་པར་བརྟག་ཟེར་དུས་དེ་ནང་བཞིན་ཁྱེད་རང་ཚོ་ཡང་ངེད་ཀྱི་བཀའ་ལ་དཔེ་བརྟག་དཔྱད་ཡག་པོ་བྱེད་ཤོག་བརྟག་དཔྱད། ག་རེ་བྱས་ནས་ཟེར་སོང་ན་ཨ་ནི་ངས་དེ་ཁྱེད་རང་ཚོ་གི་ཉམས་ལེན་བྱས་ནས་ཅིག་བླང་དོར་གནས་སུ་ཉམས་ལེན་བྱེད་པར་བརྟེན་སྡུག་བསྔལ་མེད་པ་ཆགས་ནས་བདེ་སྐྱིད་ཡོང་ཡག་བྱས་ཏེ་དེ་ནས་གསུངས་བཞག་ཡོད་མ་གཏོགས་ཅིག་ང་ལ་དད་པ་དང་གུས་ཞབས་བྱས་ཏེ་ཅིག་བྱེད་ཡག་ཟེར་གསུངས་མེད། ད་མདོ་དོན་སྙིང་པོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་གང་ནས་གསུང་ལ་ལམ་སང་ལམ་སང་དད་པ་མ་བྱས་པ་ལམ་སང་ལམ་སང་གུས་ཞབས་མ་བྱས་པ་བྱས་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་གང་ནས་གསུང་ལ་བརྟག་དཔྱད་ཡག་པོ་ཅིག་བྱས་ནས་ཨ་ནི་ད་འདི་ཚོ་ག་རེ་ཟེར་སོང་ན་བརྟག་དཔྱད་བྱས་པའི་གི་རྗེས་ལ་ཅིག་དེ་ལ་ཅིག་མཐོང་དང་བསྟན་པ་འོ་དེ་ཚོ་ཡོད་སོང་ན་ཨ་ནི་གཞི་ནས་ཉམས་ལེན་བྱས་ནས་ད་དེ་བྱེད་ཀྱི་རེད་གསུང་གི་ཡོད། བྱས་ཙང་ད་འདི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཆགས་ཀྱི་ཡོད་རེད། དཔེར་ན་ང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཅིག་ཆོས་ལུགས་འདྲ་མི་འདྲ་མང་པོ་ཡོད་རེད། སྟོན་པ་དཔེ་ཅིག་མི་འདྲ་བ་མང་པོ། ཆོས་ལུགས་རེ་རེ་ལ་སྟོན་པ་མི་འདྲ་བ་དང་རེ་རེ་ཅིག་སྣ་ཚོགས་པ་ཅིག་ཡོད་ན་ཡང་། འོ་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ནང་བཞིན་ཅིག་དེ་འདྲ་དཔེ་གསུང་མཁན་ཅིག་ཁྱོན་ནས་ཡོད་མ་རེད། གང་ཡིན་ཟེར་ན་ཅིག་ཆོས་ལུགས་སོ་སོ་གི་སྟོན་པ་ག་འདྲས་ཅིག་ཡིན་ན་དེ་དེ་ཚོ་གི་ཅིག་བཀའ་སློབ་མང་པོ་གནང་ཚར་བའི་རྗེས་ལ་ད་དེ་ལ་ག་རེ་ཟེར་ན་ཡིད་ཆེས་བྱེད་དད་པ་བྱེད་ཉམས་ལེན་བྱེད་གསུང་བ་མ་གཏོགས་ཅིག་ད་དེ་ལ་བརྟག་དཔྱད་བྱེད་ཟེར་ཡག་དེ་འདྲ་ཅིག་མཐོང་གི་ཡོད་མ་རེད། དེ་འདྲ་ཡིན་ན་ཡང་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཉིད་ད་ཅིག་ཐུན་མོང་མ་ཡིན། ཁྱད་ཆོས་དེ་ག་རེ་ཆགས་འདུག་ཟེར་སོང་ན། ཨ་ནི་གཞན་པ་དེ་ཚོ་དེ་ཡིན་དང་ཡིན་ཏེ། ང་ཡི་གི་རྗེས་འབྲང་གི་ནང་པའི་གི་རྗེས་འབྲང་གི་དགེ་སློང་དང་མཁས་པ་ཁྱེད་རང་ཚོ་ཡང་ག་རེ་ཟེར་སོང་ན་ལམ་སང་ནས་ཅིག་དད་པ་དང་གུས་ཞབས་མ་བྱེད། ཁྱེད་རང་ཚོ་ཡང་བརྟག་དཔྱད་བྱེད་ཤོག་བརྟག་དཔྱད་དེ་ཡང་ག་རེ་རིམ་པ་བཞིན་བརྟག་དཔྱད་བྱེད། དེ་ཡང་ག་རེ་ཟེར་ན་ཞིབ་ཚགས་པོ་བརྟག་དཔྱད་བྱེད། ད་དེ་ལྟ་བུའི་བརྟག་དཔྱད་ཞིབ་ཚགས་པོ་དང་རིམ་པ་བཞིན་དུ་ཡག་པོ་ཅིག་བྱས་ནས་ཨ་ནི་ག་རེ་ཟེར་སོང་ན་ཅིག་ད། དངོས་ཡོད་གནས་ཚུལ་དོན་དང་མཐུན་པ་ཞིག་རེད་འདུག་ན་ཨ་ནི་ཉམས་ལེན་ཡག་པོ་བྱེད། ད་དེའི་སྙིང་པོ་དེ་ལ་སྡུག་བསྔལ་མེད་པ་བཟོ་ནས་བདེ་སྐྱིད་སྒྲུབ་ཡག་དེ་རེད། འོ་ད་དེ་འདྲ་ཡིན་པ་སོང་ཙང་སློབ་སྦྱོང་ཡག་པོ་བྱེད་གསུང་གི་ཡོད། འོ་ད་དེ་ད་གིན་གསུངས་སོང་དེ་གི་བྱས་ན་དེ་གི་ད་འདི་དོན་དག་དེ་འདྲ་བྱེད་ཀྱི་རེད། ད་དེ་ནས་ཡང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་ག་རེ་ཟེར་སོང་ན་ཚོམས་ཟེར་ཟེར་སངས་རྒྱས་ཀྱིས་གསུངས་པ་གཅིག་ན་ཡང་ག་རེ་གསུངས་པ་རེད་ཟེར་སོང་ན། མིག་ལྡན་མར་མེ་གཡོ་བ་ཡིས། གཟུགས་རྣམས་མཐོང་བ་ཇི་ལྟ་བུ་ཟེར། དེ་ནས་དེ་བཞིན་དགེ་དང་སྡིག་པའི་ཆོས། ཐོབ་པས་རྣམ་པར་ཤེས་པར་འགྱུར་གསུངས་ཡོད་རེད། ད་འདི་ག་རེ་གསུངས་དགོས་ཟེར་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ད་ག་རེ་ཟེར་གསུངས་སོང་ན་ཅེས་དཔེར་ན། ཨ་ནི་ཅེས་མཚན་ནག་གུང་ལ་ཨ་ནི་མིག་ཡག་པོ་ཡོད་བསྡད་མཁན་གཅིག་དང་དེའི་སྒང་ལ་ག་རེ་ཟེར་ཞུན་མར་ཟེར་ཏེ་མར་མེ་ཡག་པོ་ཡོད་བསྡད་མཁན། འོ་དེ་འདྲ་གཅིག་མིག་ཡག་པོ་ཡོད་བསྡད་མར་མེ་ཡག་པོ་ཡོད་བསྡད་མཁན་དེ་འདྲ་གཉིས་ཡིན་ན། དེ་འདྲ་གཉིས་ཡོད་པ་ཡིན་ན་ཨ་ནི་མཚན་ནག་གུང་ལ་ཁང་པ་གཅིག་གི་ནང་ལ་ཡིན་ན་རེད་འགྲོ་ན་རེད་ད་ག་རེ་ཟེར་སོང་ན་གཅིག་ལམ་ཁ་དེ་ཚོ་གསལ་པོ་མཐོང་བ་གཟུགས་དེ་ཚོ་གསལ་པོ་མཐོང་ཡོང་གི་རེད་བ་ཟེར་དེ་རེད་བ། དཔེར་ན་ང་ཚོ་གཅིག་ས་ཆ་གཅིག་ཐག་རིང་པོ་གཅིག་ལ་མཚན་ནག་གུང་ལ་གཅིག་ས་ཆ་ཐག་རིང་པོ་གཅིག་ལ་ཕར་འགྲོ་གི་ཡོད་ན་འོ་ད་ཕྱོགས་གཅིག་ནས་མིག་ཡག་པོ་དགོས་ཡོད་རེད། ཕྱོགས་གཅིག་ནས་གློག་ཤེལ་ཡག་པོ་དགོས་རེད། དེ་ཡོད་སོང་ན་ཨ་ནི་ལམ་ཁ་གཅིག་ལ་ཕར་འགྲོ་བ་ཡིན་ན་ཨ་ནི་མིག་ག་གསལ་པོ་ཡོད་གློག་ཤེལ་ཡག་པོ་ཡོད་སོང་དེ་མཉམ་དུ་བསྡོམས་སོང་ན་ཨ་ནི་ལམ་ཁ་གསལ་པོ་མཐོང་གི་རེད། ཨ་ནི་དཔེ་མ་སྲིད་ཡག་པོ་རང་དཀའ་ངལ་གང་ཡང་མི་འདུག་ཨ། ང་ད་ག་ཚོད་ག་ཚོད་མཚན་ནག་གུང་ལ་ཅིག་ལམ་ཁ་ཅིག་འདྲ་ཅིག་ས་ཆ་ཅིག་ཐག་རིང་པོ་བས་གནས་སྐོར་རེད་ན་ད་ང་ཚོ་དེ་འདྲ་ཞིག་འགྲོ་གི་ཡོད་ན་ཨ་ནི་ཕྱོགས་གཅིག་ནས་མིག་ཞེ་དྲག་གསལ་བ་མེད་བསྡད་མཁན་དང་ཨ་ནི་མིག་ཡག་པོ་གསལ་བོ་ཨོ་ཙི་ཡོད་སོང་ན་ཡང་གློག་ཤེལ་ཞུན་མར་དེ་འདྲ་གསལ་བ་མེད་བསྡད་མཁན་ཡིན་ན་ཨ་ནི་ག་དུས་ཡིན་ན་ལམ་ཁ་འགྲོ་ཡག་ལ་དཀའ་ངལ་འཕྲད་ཀྱི་རེད་བ། ད་དེ་འདྲ་ཡིན་པ་སང་མིག་གསལ་བོ་ཟེར་ད་ཨ་ནི་ཞུན་མར་ཡག་པོ་ཅིག་གཉིས་ཡོད་ན་མར་མེ་ཡག་པོ་ཅིག་གཉིས་ཡོད་ན་དེ་གཉིས་ལ་བརྟེན་ནས་ཨ་ནི་མཚན་ནག་གུང་གི་ལམ་ཁ་ཡག་པོ་མཐོང་གི་འདུག་བ། འོ་དེ་ནང་བཞིན་གྱི་ག་རེ་ཟེར་སོང་སོང་ན་ཅིག་ག་རེ་ཟེར་སོང་སོང་ན་ཅིག་ང་ཚོ་ཐར་པ་དང་ཐམས་ཅད་མཁྱེན་པའི་གི་གོ་འཕང་དོན་དུ་གཉེར་བ་གཉེར་དགོས་བྱུང་ན་ད་དེ་གི་ཅིག་བླང་དོར་གི་དགེ་བ་ག་འདྲ་ཞིག་བླང་གི་རེད། སྡིག་པ་ག་འདྲ་ཞིག་སྤང་གི་རེད། དགེ་བ་ག་འདྲ་ཞིག་སྒྲུབ་གི་རེད། སྡིག་པ་ག་འདྲ་ཞིག་སྤང་གི་རེད། དེ་འདྲ་ཞིག་དང་སྡིག་སྤོང་དགེ་སྒྲུབ་བྱེད་གི་རེད། སྡིག་སྤོང་དགེ་སྒྲུབ་བྱེད་པ་ལ་དང་པོ་སྡིག་པ་འདི་འདྲ་ཞིག་སྤང་གི་རེད། དགེ་བ་འདི་འདྲ་ཞིག་སྒྲུབ་གི་རེད་ཟེར་དང་ན་སྤང་བླང་དང་བླང་དོར་མ་ནོར་བ་ཡག་པོ་ཅིག་ཧ་གོ་བར་བྱེད་པ་ལ་ད་སློབ་སྦྱོང་བྱེད་གི་རེད། ཐོབ་པས་རྣམ་པར་ཤེས་པར་འགྱུར་ཟེར་དུས་སློབ་སྦྱོང་ཡག་པོ་བྱེད་གི་རེད་གསུང་གི་ཡོད་རེད། དེ་ཧང་སང་གལ་ཆེན་པོ་རེད། བྱས་ཙང་དེང་སང་ཅིག་མང་པོ་ཅིག་གི་ཡང་གོ། ཡང་དེང་སང་མང་པོ་མང་པོ་ང་ཚོ་སྤྱི་ཚོགས་ཅིག་ནང་ཕྱོགས་གཅིག་ནས་དཔེ་ཡག་པོ་རེད། ཡང་ཁ་ཤས་ཀྱིས་སྒོམ་སྒོམ་རྐྱང་རྐྱང་གཙོ་བོ་བྱེད་བསྡད་མཁན་དེ་ཚོ་འོ་ད་དེ་སློབ་སྦྱོང་ཞེ་དྲག་བྱེད་ཡ་ཡོད་མ་རེད། ཆོ་ཡོད་མ་རེད། ཐོས་པ་བྱས་ན་ག་རེ་ཡོད་རེད། ཕན་ཐོགས་ཡོད་མ་རེད་ཟེར་དེ་འདྲ་བཤད་བསྡད་མཁན། ཡང་ཅིག་ཐོས་པ་བྱས་ན་སློབ་སྦྱོང་བྱེད་བསྡད་མཁན་དེ་ཚོ་ཨ་ད་ཅིག་སློབ་སྦྱོང་བྱེད་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། སྒོམ་བརྒྱབ་ན་ད་དེ་འདྲ་དེ་འདྲ་རེད། སློབ་སྦྱོང་མེད་ན་ཡང་སྒོམ་བརྒྱབ་ན་ཆོ་ཡོད་མ་རེད་ཟེར་དེ་འདྲ་བཤད་བསྡད་མཁན། ད་དེ་འདྲ་ཞིག་ཀྱང་ནང་གི་ཡང་ཅིག་སྒོམ་རྒྱག་མཁན་ཅིག་གིས་ཡང་སློབ་སྦྱོང་ཞེ་དྲག་ཆོ་ཡོད་མ་རེད་མདོག་མདོག་བྱེད། སློབ་སྦྱོང་བྱེད་མཁན་ཅིག་ནི་སྒོམ་རྒྱག་ཐུབ་ཆོ་ཡོད་མ་རེད་མདོག་མདོག་བྱེད། འོ་ད་དེ་འདྲ་བྱས་ནས་ཐུགས་བསམ་ཡ་བྲལ་བྱེད་བསྡད་མཁན་དེང་སང་སྤྱི་ཚོགས་ནང་ད་མང་པོ་ཡོང་གི་འདུག་བ། དེ་ག་རེ་ཟེར་སོང་ན་ང་ཚོ་ཅིག་བཀྲ་མ་ཤིས་པའི་རྟགས་བསྟན་གྱི་ཡོད་རེད། སངས་རྒྱས་བསྟན་པ་ལ་བར་ཆད་བྱེད་མཁན་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་མདོ་དོན་སྙིང་པོ་དེ་ཐང་སངས་རྒྱས་ཀྱི་བསྟན་པ་དེ་ཐོས་བསམ་སྒོམ་གསུམ་གང་གི་ཡ་མ་བྲལ་བའི་སྒོ་ནས་ཟིན་དགོས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཅིག་ཐོས་པ་ཟེར་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། དེ་ནི་བསམ་པ་ཟེར་ཡ་དེ་གལ་ཆེན་པོ་རེད། སློབ་སྦྱོང་ཡག་པོ་ཞིག་ཐོབ་པ་རྒྱ་ཆེན་པོ་ཡོད་ན་དེ་ལ་བརྟེན་ནས་ནི་བསམ་པ་བསམ་བྱུང་གི་ཤེས་རབ་ཡག་པོ་ཡོང་གི་རེད། ད་བསམ་བྱུང་གི་ཤེས་རབ་ཡག་པོ་ཡོད་སོང་ན་དེ་ལ་བརྟེན་ནས་སྒོམ་རྒྱག་ན་སྒོམ་བྱུང་གི་ཤེས་རབ་ཡག་པོ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྔ་མ་སྔ་མ་རྒྱུ་དང་ཕྱི་མ་ཕྱི་མ་འབྲས་བུ་ཞིག་འོ་དེ་འདྲ་ཡིན་པ་སོང་ཙང་ག་རེ་ཟེར་སོང་ན་ཅིག་ཐོས་པ་ཡག་པོ་སློབ་སྦྱོང་ཡག་པོ་ཡོད་ན་དེ་ལ་བརྟེན་ནས་སྒོམ་ཉམས་ལེན་ཡག་པོ་ བསམ་བློ་ཡག་པོ་བཏང་ཤེས་ཀྱི་རེད། བསམ་བློ་ཡག་པོ་བཏང་ཤེས་ན་སྒོམ་ཡག་པོ་རྒྱག་ཤེས་ཀྱི་རེད། དེ་དང་ཐུབ་པ་ཡག་པོ་མེད་སོང་ན་བསམ་བློ་ཡག་པོ་བཏང་ཤེས་ཀྱི་མ་རེད། བསམ་བྱུང་ཤེས་རབ་ཡག་པོ་ཡོང་མ་རེད། བསམ་བྱུང་ཡག་པོ་མེད་སོང་ན་བསམ་བློ་ཡག་པོ་བཏང་མ་ཤེས་ན་སྒོམ་ག་འདྲ་ཞིག་རྒྱག་གི་ཡོད་ན། བསམ་བློ་ཡག་པོ་བཏང་མ་ཤེས་ན་སྒོམ་ཤེས་ཀྱི་མ་རེད་པ། བྱས་ཙང་ཐུབ་པ་མེད་ན་བསམ་པ་ཡོད་མ་རེད། བསམ་པ་མེད་ན་སྒོམ་པ་ཡོད་མ་རེད། སྒོམ་པ་མེད་ན་ད་ག་རེ་ཟེར་སོང་ན་ཉོན་མོངས་མེད་པ་བཟོ་ཐུབ་ཀྱི་མ་རེད་པ། དེ་འདྲ་ཡིན་པ་སོང་ཙང་ཅིག་ང་ཚོ་ད་ཉོན་མོངས་མེད་པ་བཟོ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པ་ལ་ངེས་པར་དུ་ག་རེ་ཟེར་ན་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་དགོས་ཀྱི་ཡོད་རེད། ཐོས་བསམ་སྒོམ་གསུམ་གྱི་ནི་ཤེས་རབ་ཡག་པོ་ཡོང་བར་བྱེད་པ་ལ་སྒོམ་བྱུང་ཤེས་རབ་རྒྱུད་ལ་སྐྱེ་བར་བྱེད་པ་ལ་དེའི་གི་སྔོན་ལ་བསམ་བྱུང་ཤེས་རབ་དགོས་རེད། བསམ་བྱུང་ཤེས་རབ་རྒྱུད་ལ་སྐྱེ་བར་བྱེད་པ་ལ་དེའི་སྔོན་ལ་ཐོས་བྱུང་ཤེས་རབ། དེ་འདྲ་ཡིན་པ་སོང་ཙང་ཐོས་པ་ཟེར་ཡ་སློབ་སྦྱོང་དཔེ་མ་སྲིད་བྱེད་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེང་སང་ང་ཚོས་ད་རེ་སྐུལ་ཞུ་ཡ་གཅིག་ལ་མཚམས་མཚམས་ཁ་ཤས་ཀྱིས་ཡང་སྒོམ་རྒྱག་མཁན་ཉམས་ལེན་བྱེད་མཁན་ཡག་པོ་དེ་འདྲ་གིས་ད་ཐོས་པ་བྱས་ནས་སློབ་སྦྱོང་བྱས་ནས་ཆོ་ཡོད་མ་རེད་ཟེར་དེ་འདྲ་བྱས་ང་རྒྱལ་སྐྱེ་ཡག་རྒྱུ་རེད་ཟེར་དེ་འདྲ་གསུང་མཁན་འདུག་དེ་འདྲ་རྩ་བ་ནས་མ་གསུང་རོགས་གྱིས་ཟེར་བ་ད་དེ་འདྲ་ཞུ་ཡ་ཡིན། འབོད་སྐུལ་ཞུ་ཡ་ཡིན། འོ་གང་ཡིན་ཟེར་སོང་ན་ཁྱེད་རང་ཉམས་ལེན་བྱས་ནས་སྒོམ་རྒྱག་བསྡད་མཁན་ཉམས་ལེན་བྱེད་མཁན་ཡག་པོ་ཅིག་ཡིན་ན་ཡང་སོ་སོ་ཉམས་ལེན་བྱས་པ་ལ་བརྟེན་ནས་ཨོ་ཙི་ཅིག་རྟོགས་པ་ཡག་པོ་ཡོང་གི་ཡོད་ན་ཡང་མི་གཞན་པ་ལ་དེ་འདྲ་མ་གསུང་རོགས་གྱིས། སློབ་སྦྱོང་བྱེད་ཡག་དེ་གལ་ཆེན་པོ་རེད། སངས་རྒྱས་ཀྱི་གསུང་ལ་སློབ་སྦྱོང་བྱེད། དང་པོ་སློབ་སྦྱོང་བྱེད། བར་དུ་བསམ་པ་བྱེད། ཐ་མ་སྒོམ་པ་བྱས་ནས་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ནི་རྒྱུད་ལ་མ་སྐྱེས་པ་སྐྱེས་པ་བྱེད། སྐྱེས་པ་མི་ཉམས་པ་བྱེད། མི་ཉམས་པ་གོང་ནས་གོང་དུ་འཕེལ་བའི་སྒོ་ནས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་བྱས་ནས་སེམས་གཏིང་དྲི་མ་བག་ཆགས་བཅས་མ་ལུས་སྤངས་ནས་ནི་སངས་རྒྱས་ཀྱི་གོ་འཕང་དེ་འདྲ་ཞིག་སྒྲུབ་དགོས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་འདུག་ག་གང་ཡིན་ཟེར་སོང་ད་ལྟ་སངས་རྒྱས་ཀྱི་གསུང་གི་ཚོམས་ལས། མིག་ལྡན་ཟེར་འདུག་པ་ད། མིག་ལྡན་མར་མེ་ཡོད་པ་ཡིས་ཟེར། མིག་དང་ལྡན་པ་ཆེ། མིག་ཡག་པོ་ཡོད་ལྡན་མཁན་དེའི་སྒང་ལ་མར་མེ་ཡག་པོ་ཅིག་ཡོད་སོང་ན་ཨ་ནི་མཚན་མོ་གཟུགས་དང་ལམ་ཀ་ག་རེ་ཡིན་ན་གསལ་པོ་མཐོང་གི་རེད། གལ་སྲིད་མིག་ཡག་པོ་མེད་ལྡན་མཁན་མར་མེ་ཡག་པོ་མེད་ལྡན་མཁན་ཅིག་ཡིན་ན་ཨ་ནི་མཚན་མོ་ཅིག་ལམ་ཀ་ཡག་པོ་གསལ་པོ་མཐོང་གི་མ་རེད། གཟུགས་གསལ་པོ་མཐོང་གི་མ་རེད། ད་དེ་ནང་བཞིན་ག་རེ་ཟེར་སོང་ན་ཅིག་དགེ་སྡིག་གི་བླང་དོར་དེ་ཚོ་ཡག་པོ་མཐོང་དགོས་བྱུང་ན་དང་པོ་སློབ་སྦྱོང་ཡག་པོ་ཅིག་ཐོས་པས་རྣམ་པར་ཤེས་པར་བྱེད་ཚུལ། ཐོས་པ་བྱས་ནས་སློབ་སྦྱོང་ཡག་པོ་ཡོད་ན་ནི་དགེ་སྡིག་གི་བླང་དོར་ཡག་པོ་ཤེས་ཀྱི་རེད། ཐོས་པ་བྱས་ནས་སློབ་སྦྱོང་ཡག་པོ་མེད་ན་དགེ་སྡིག་གི་བླང་དོར་ཡག་པོ་ཤེས་ཀྱི་མ་རེད། འོ་དེ་འདྲ་ཡིན་པ་སོང་ཙང་ཅིག་ཐོས་པས་རྣམ་པར་ཤེས་པར་བྱེད་ཚུལ། ཐོས་པ་ཟེར་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་གསུངས་འདུག་དེ་འདྲ་ཡིན་པ་སོང་ཙང་ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན། རྐུན་པོ་ལ་སོགས་མི་འཕྲོག་ནོར་གྱི་མཆོག་གསུངས་ཡོད་རེད། བྱས་ཙང་ཐོས་པ་ཟེར་ཡ་དེ་གཏི་མུག་མུན་པ་སེལ་བའི་ག་ནས་དཔེ་སྒྲོན་མེ་ནང་བཞིན་ཆགས་བསྡད་ཡོད་རེད། ཨ་ནི་ཅིག་གཏི་མུག་བདེན་འཛིན་ཕྱིན་ཅི་ལོག་གི་ལྟ་བ་ངན་པ་དེ་ཚོ་གི་འདི་ཅིག་འཕྲོག་ཡག་མེད་ལྡན་གྱི་ནོར་བུ་ནང་བཞིན་རྩ་ཆེ་ཤོས་དེ་ཐོས་པའི་གི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་སངས་རྒྱས་ཀྱི་གསུང་ལ་སློབ་སྦྱོང་བྱེད་ཡག་དེ་དཔེ་མ་སྲིད་གལ་ཆེན་པོ་རེད། དེ་འདྲ་ཡིན་པ་སོང་ཙང་སྐྱབས་མགོན་བཀའ་དྲིན་ཆེན་འདི་དཔེ་ད་སྐྱབས་མགོན་ཡིད་བཞིན་ནོར་བུ་ད་ལྟ་དགུང་ལོ་ཆེན་པོ་དེ་ག་ཕེབས་བསྡད་ཡོད་ན་བཀའ་སློབ་ག་འདྲ་གནང་གི་འདུག་འོ་ཁྱེད་རང་ཚོ་ཚང་མ་སློབ་སྦྱོང་བྱེད་ཤོག་དེ་འདྲ་ཡིན་པ་སོང་ཙང་ང་རང་ད་ལོ་ཆེན་པོ་དེ་ག་སླེབས་བསྡད་ཡོད་ན་ད་དུང་ཡང་ག་ཚོད་ན་སངས་རྒྱས་ཀྱི་གསུང་སློབ་སྦྱོང་བྱེད་ཀྱི་ཡོད། མཚམས་ན་ཆུ་ཚོད་5་ཙམ་6་ཙམ་དེ་འདྲ་སློབ་སྦྱོང་བྱེད་ཀྱི་ཡོད། ད་བར་མདོར་ན་ཅིག་བར་སྐབས་ཀྱི་སྟོང་པ་ཡོད་ཚད་ལ་སངས་རྒྱས་གསུང་ལ་སློབ་སྦྱོང་བྱེད་ཀྱི་ཡོད། ཨ་ནི་ཁྱེད་རང་ཚོ་ག་རེ་ཟེར་སློབ་སྦྱོང་བྱེད་ཤོག་མི་གཞན་པ་དེ་ག་རེ་ཟེར་སོང་ན་ཅིག་སློབ་སྦྱོང་བྱེད་གསུང་གི་འདུག་ཟེར་ན་སྐྱབས་མགོན་རིན་པོ་ཆེ་དེ་འདྲ་གསུང་གི་འདུག་ཟེར་ན་ཅིག་ལན་སྤྲད་ཤོག་གསུངས། ད་ག་དུས་ཡིན་ན་དཔེ་སློབ་སྦྱོང་གལ་ཆེན་པོ་བརྩི་གི་འདུག་འོ་དེ་འདྲ་ཡིན་པ་སོང་ཙང་ང་ཚོ་སློབ་སྦྱོང་ཟེར་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། སྒོམ་རྒྱག་མཁན་ཚོ་ཡང་ད་སློབ་སྦྱོང་སྣང་མེད་དུ་མ་བཏང་རོགས་གྱིས། ཨ་ནི་སྒོམ་རྒྱག་མཁན་དེ་འདྲ་ཡིན་སོང་ན་ཁྱེད་རང་སྒོམ་རྒྱག་པ་དཔེ་མ་སྲིད་ཡག་པོ་རེད། ཨ་ནི་སོ་སོ་སྒོམ་རྒྱག་སྒྲུབ་པ་ཉམས་ལེན་བྱས་ནས་དཔེ་མ་སྲིད་ཀྱི་ཚིག་དང་ལྡན་པ་དཔེ་ཡག་པོ་རེད། ཡིན་ན་ཡང་མི་གཞན་པ་ལ་ཨ་ནི་ད་ཅིག་ག་རེ་ཟེར་སོང་ན་ད་སྒོམ་རྒྱབ་ན་ཡག་པོ་ཡོད་རེད། དེ་མ་གཏོགས་སློབ་སྦྱོང་ཞེ་དྲག་ཆོ་ཡོད་མ་རེད། དེ་འདྲའི་རྩ་བ་ནས་མ་གསུང་རོགས་གྱིས། ངས་སེམས་ཁོང་རུས་པའི་གཏིང་ནས་ད་སོ་སོ་ལ་གཞུང་ལུགས་སློབ་སྦྱོང་བྱེད་པའི་གི་དེ་གི་ཉམས་མྱོང་བྱེད་ཡས་བྱས་ནས་དེ་འདྲ་ད་ཞུས་པ་ཡིན། ཨ་ནི་ད་དེ་འདྲ་ཡིན་པ་སོང་ཙང་ཅིག་ད་དེ་རེད། ད་ག་ནང་བཞིན་ག་རེ་ཟེར་ན་ཡང་དེང་སང་ཁ་ཤས་ཀྱི་ག་རེ་ཡང་སློབ་སྦྱོང་འོ་དེ་བྱེད་བསྡད་མཁན་དེ་ཚོ་ཡང་སོ་སོ་སྒོམ་སྒྲུབ་པ་ཉམས་ལེན་བྱས་ནས་མ་རྒྱག་པ་བྱས་ན་ད་ག་རེ་ཟེར་སོང་ཡང་སློབ་སྦྱོང་ཡོད་ཚར་ན་ཡང་སྒོམ་སྒྲུབ་པ་ཉམས་ལེན་དགོས་མ་རེད་ཟེར་དེ་འདྲ་བཤད་མཁན་ཡང་མཐོང་བསྡད་ཀྱི་འདུག་འོ་ད་དེ་ཚོ་ཡང་དེ་འདྲ་མ་གསུང་རོགས་གྱིས་ཟེར། ད་སོ་སོ་སློབ་སྦྱོང་ཡོད་པ་ཙམ་གྱིས་ནི་སྒོམ་སྒྲུབ་པ་ཉམས་ལེན་ཆོ་ཡོད་མ་རེད་མདོག་མདོག་དེ་འདྲ་མ་བྱེད། གང་ཡིན་ཟེར་སོང་ན་སློབ་སྦྱོང་བྱེད་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། དེའི་སྒང་ལ་ད་སྒོམ་སྒྲུབ་པ་ཉམས་ལེན་བྱེད་ཡ་དེ་དེ་ལས་ཀྱང་གལ་ཆེན་པོ་ཆགས་འདུག་འོ་དེ་འདྲ་ཡིན་པ་སོང་ཙང་ཡང་སློབ་སྦྱོང་བྱེད་མཁན་གྱི་ཚོ་གི་ཡང་ཅིག་སློབ་སྦྱོང་བྱེད་པ་ཡག་པོ་ཡོད་པ་རྒྱུ་མཚན་དེ་བྱས་ནས་ཨ་ནི་སྒོམ་དང་ཅིག་ད་དེ་ཚོ་བྱེད་པ་ལ་ཆོ་ཡོད་མ་རེད་ཟེར་དེ་འདྲ་བྱས་ནས་ཡང་ཁྱད་གསོད་མ་གནང་རོགས་གནང་ཟེར་ཡང་འདིའི་བརྒྱུད་ནས་ཡང་འབོད་སྐུལ་དེ་འདྲ་ཞུ་ཡ་ཡིན། ད་མདོ་དོན་སྙིང་པོ་དེ་ག་རེ་ཟེར་སོང་ན་ཅིག་སྒོམ་རྒྱག་མཁན་ཅིག་ཡིན་ན་ཡང་སོ་སོ་སྒོམ་སྒྲུབ་པ་ཉམས་ལེན་བྱེད་པ་ནང་བཞིན་ཨ་ནི་སྒོམ་རྒྱག་མི་གཞན་ལ་སྒོམ་རྒྱག་པའི་ཡག་པོ་ཡོད་རེད་གསུང་བ་དེ་དཔེ་མ་སྲིད་ཡག་པོ་རེད། ཡིན་ད་ཡིན། ད་དེའི་སྒང་ལ་ག་རེ་ཟེར་ན་སློབ་སྦྱོང་བྱས་ན་གལ་ཆེན་པོ་རེད་ཟེར་དེ་འདྲ་བྱས་ནས་བཀའ་སློབ་གནང་རོགས་གྱིས། དེ་ལ་བརྟེན་ནས་བསྟན་པ་སྤྱི་དང་སངས་རྒྱས་ཀྱི་བསྟན་པ་སྤྱི་ལ་ཕན་གྱི་རེད་ཟེར་དེ་འདྲ་ཞུ་གི་ཡིན། ད་ག་ནང་བཞིན་སློབ་སྦྱོང་བྱས་ནས་ཅིག་བཀའ་རམས་སྦྱངས་ཀྱི་དགེ་བའི་བཤེས་གཉེན་བྱས་ནས་སློབ་སྦྱོང་ཅིག་སོ་སོ་སློབ་སྦྱོང་མཐར་ཕྱིན་པ་གནང་བསྡད་མཁན་འདི་ཚོ་ད་སློབ་སྦྱོང་བྱེད་ཡག་ད་གལ་ཆེན་པོ་རེད། ད་དེ་ཡག་ཤོས་རེད། དེ་མ་གཏོགས་ཅིག་སྒོམ་སྒྲུབ་པ་ཉམས་ལེན་ཞེ་དྲག་ཆོ་ཡོད་མ་རེད་ཟེར་དེ་འདྲ་མདོག་མདོག་གསུང་མཁན་ཡང་ཁ་ཤས་འདུག་དེ་འདྲ་རྩ་བ་ནས་མ་གསུང་རོགས་གྱིས། སོ་སོ་རང་ཉིད་ཀྱིས་སྒོམ་སྒྲུབ་པ་ཉམས་ལེན་བྱེད་ཐུབ་ཀྱི་མེད་ན་ཡང་མི་གཞན་ལ་དངོས་གནས་དྲང་གནས་སྒོམ་སྒྲུབ་པ་ཉམས་ལེན་དེ་ཧང་སང་གལ་ཆེ་ཤོས་ཡིན་པ། འོ་དེ་འདྲ་བྱས་ནས་སློབ་སྦྱོང་བྱས་ནས་སོ་སོ་སློབ་སྦྱོང་བྱས་ནས་ཅིག་སློབ་སྦྱོང་བྱེད་དེ་ཡོད་ན་ཡང་དེའི་སྒང་ལ་སྒོམ་སྒྲུབ་པ་ཉམས་ལེན་བྱེད་མ་ཐུབ་ན་ཡང་འོ་ད་མི་གཞན་ལ་འོ་ད་སྒོམ་སྒྲུབ་པ་ཉམས་ལེན་བྱེད་ཡ་དེ་གལ་ཆེན་པོ་རེད། ད་མདོ་དོན་སྙིང་པོ་དེ་ག་རེད། ཨ་ནི་སོ་སོ་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ། དེ་ནས་བར་དུ་བསམ་བློ་བཏང་ཡ་དེ་གལ་ཆེན་པོ། ཐ་མ་སྒོམ་སྒྲུབ་པ་ཉམས་ལེན་དེ་གལ་ཆེན་པོ། དེ་གསུམ་པོ་དེ་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་སྒོ་ནས་ནི་སངས་རྒྱས་བསྟན་པ་འཛིན་གྱི་རེད་ཟེར་དེ་འདྲའི་བསླབ་བྱ་སྐྱོང་རོགས་གྱིས། ང་རང་གི་ག་རེ་ཟེར་སེམས་ནང་ནས་འབོད་སྐུལ་ཞུ་ཡ་ལ་འདི་བརྒྱུད་ནས་ཨ་ནི་ཅིག་ད་ ག་རེ་ཡོད་སོང་སོང་ན་དེ་ཚོ་ཚང་མས་གི་ད་སུས་གི་གདོང་ཐུག་བྱས་སོང་ན་ཡང་ད་ག་རེ་ཟེར་སོང་ན་དགེ་བའི་བཤེས་གཉེན་ཅིག་སློབ་སྦྱོང་རྒྱ་ཆེན་པོ་ཞིག་གནང་བསྡད་མཁན་ཡིན་ན་ཡང་གནང་བསྡད་མཁན་ཡིན་ན་རེད། ཡང་སྒོམ་སྒྲུབ་པ་ཉམས་ལེན་བྱེད་བསྡད་མཁན་ཡིན་ན་རེད། ཡང་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་གནང་བསྡད་མཁན་ཡིན་ན་རེད། གང་ལྟར་ཀྱང་སུ་འདྲ་ཅིག་ཡོད་ན་དེ་འདྲ་ཅིག་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་གནང་རོགས་གྱིས་ཟེར། ད་དེ་ག་རེ་ཟེར་སོང་ན་ཅིག་བླ་མ་བཀའ་དྲིན་ཅན་གྱི་གདམས་ངག་ཡང་དེ་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་སྙིང་པོ་ཡང་དེ་རེད། ཨ་ནི་ང་རང་གིས་ཅིག་ལོ་མང་དུ་སློབ་སྦྱོང་བྱས་པ་དང་སོ་སོ་ཉམས་ལེན་ཅིག་ཏོག་ཙམ་ཏོག་ཙམ་ག་དུས་ན་བྱས་བསྡད་པའི་དེ་གི་ཅིག་ད་སོ་སོ་ཉམས་མྱོང་དང་མྱོང་ཚོར་དང་ཆ་ཚང་གི་སྟེང་ནས་ད་ཞུ་གི་ཡོད། ང་ཚོ་མི་ཚེ་ཞིག་ལ་ད་གོ་སངས་རྒྱས་ཀྱི་བསྟན་པ་མཇལ་ནས་ད་དགོས་པ་དེ་གཙོ་བོ་དེ་ག་རེ་ཟེར་ན་སངས་རྒྱས་བསྟན་པ་རང་རྒྱུད་ལ་སྐྱེ་བར་བྱེད་པ་ལ་ལུང་དགོས། ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་སངས་རྒྱས་ཀྱི་གསུང་ཆགས་བསྡད་ཡོད་དེ་ད་རྒྱས་པར་བྱེད་པ་ལ་སངས་རྒྱས་ཀྱི་གསུང་ལ་སློབ་སྦྱོང་བྱེད་ཀྱི་རེད། ཐུབ་པ་མ་བྱས་ན་ཨ་ནི་སངས་རྒྱས་ཀྱི་ལུང་སངས་རྒྱས་བསྟན་པ་རྒྱས་ཀྱི་མ་རེད། བྱས་ཙང་སངས་རྒྱས་བསྟན་པ་ཟེར་ལུང་གི་སངས་རྒྱས་བསྟན་པ་དང་རྟོགས་པའི་སངས་རྒྱས་བསྟན་པ་གཉིས་རེད། ལུང་གི་སངས་རྒྱས་བསྟན་པ་ཟེར་དུས་སངས་རྒྱས་ཀྱི་གསུང་དེ་རེད། དེ་ལ་སློབ་སྦྱོང་བྱེད། ཨ་ནི་ལུང་གི་སངས་རྒྱས་བསྟན་པ་དེ་འདྲ་རྒྱས་ཀྱི་རེད། ད་ག་ནང་བཞིན་ག་རེ་ཟེར་ན་རྟོགས་པའི་སངས་རྒྱས་བསྟན་པ་ཟེར་དུས་དེ་ལྟ་བུའི་སངས་རྒྱས་ཀྱི་གསུང་ལ་སློབ་སྦྱོང་བྱེད་པ་ལ་བརྟེན་ནས་ཨ་ནི་སོ་སོ་གི་རྒྱུད་ལ་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་ད་ག་ནང་བཞིན་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་དེ་ཚོ་རྒྱུད་ལ་ཅིག་མ་སྐྱེས་པ་སྐྱེས་པ་དང་སྐྱེས་པ་མི་ཉམས་པ་མི་ཉམས་པ་གོང་ནས་གོང་དུ་འཕེལ་སོང་ན་ད་དེ་རྟོགས་པའི་སངས་རྒྱས་བསྟན་པ་རེད། དེ་འདྲ་ཡིན་པ་སོང་ན་ཁ་ལས་སངས་རྒྱས་ཀྱི་བསྟན་པ་རྒྱས་པར་ཤོག་ཟེར་དེ་ནས་གསུངས་བསྡད་མཁན་ཅིག་ཡིན་ན་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ལུང་གི་སངས་རྒྱས་བསྟན་པ་དང་རྟོགས་པའི་སངས་རྒྱས་བསྟན་པ་གཉིས་ཡོད་རེད། ལུང་གི་སངས་རྒྱས་བསྟན་པ་ཟེར་དུས་སངས་རྒྱས་ཀྱི་གསུང་དེ་རེད། ཨ་ནི་སངས་རྒྱས་ཀྱི་གསུང་ལ་སློབ་སྦྱོང་བྱེད་ཀྱི་མ་རེད་ཟེར་གྱི་ཡོད་ན་ཨ་ནི་སོ་སོ་སངས་རྒྱས་བསྟན་པ་རྒྱས་པར་ཤོག་ཟེར་བ་དེ་ག་ནི་ཁོ་རྒྱབ་འགལ་ཆགས་སོང་ཨ། དེ་དང་སངས་རྒྱས་བསྟན་པ་རྒྱས་པར་ཤོག་ཟེར་དུས་སངས་རྒྱས་ཀྱི་བསྟན་པ་དེ་ལ་ལུང་གི་སངས་རྒྱས་བསྟན་པ་རྟོགས་པའི་སངས་རྒྱས་བསྟན་པ་གཉིས་འདུག་བ། བྱས་ཙང་ལུང་གི་སངས་རྒྱས་བསྟན་པ་རྒྱས་པར་བྱེད་ཡ་བྱེད་པ་ལ་སངས་རྒྱས་ཀྱི་གསུང་སློབ་སྦྱོང་བྱེད་ཀྱི་ཡོད་རེད། བྱས་ཙང་སངས་རྒྱས་ཀྱི་གསུང་ལ་སློབ་སྦྱོང་བྱེད་མ་བྱེད་པ་ད་སྒོམ་བརྒྱབ་སྟེ་འགྲིག་གི་རེད། སློབ་སྦྱོང་བྱེད་ནི་ཆོ་ཡོད་མ་རེད་ཟེར་དུས་མ་ནི་ཨ་ནི་སོ་སོ་གི་ཁ་ལས་བཤད་པ་ཁ་ནས་སངས་རྒྱས་བསྟན་པ་རྒྱས་པར་ཤོག་ཟེར་བ་དེ་དང་ཨ་ནི་མི་ལ་ཕར་བཤད་པ་དེ་གཉིས་ཡང་ཁ་ཁ་ཆགས་འགྲོ་འདུག་བ། ད་ག་ནང་བཞིན་ག་རེ་ཟེར་སོང་ན་རྟོགས་པའི་སངས་རྒྱས་བསྟན་པ་དེ་སྒོམ་སྒྲུབ་པ་ཉམས་ལེན་བྱེད་ཡང་སྒོམ་རྒྱག་ཡ་དེ་རེད། ཡང་སློབ་སྦྱོང་བྱེད་ནི་འགྲིག་གི་རེད། ཡང་སྒོམ་རྒྱག་ནི་འགྲིག་གི་མ་རེད་ཟེར་དུས་ཡང་ཁ་ལས་སངས་རྒྱས་བསྟན་པ་རྒྱས་པར་ཤོག་ཟེར་ཡང་ཏག་ཏག་དེ་མ་སོང་། འོ་དེ་འདྲ་ཡིན་པ་སོང་ཙང་སངས་རྒྱས་བསྟན་པ་རྒྱས་ཀྱི་བྱུང་ན་ག་རེ་རེད། སློབ་སྦྱོང་བྱས་ན་རྒྱས་ཀྱི་རེད། ལུང་གི་སངས་རྒྱས་ཀྱི་གསུང་ལ་སློབ་སྦྱོང་བྱས་ན་ལུང་གི་སངས་རྒྱས་བསྟན་པ་རྒྱས་ཀྱི་རེད། ཨ་ནི་ད་ག་ནང་བཞིན་སློབ་སྦྱོང་བྱས་པའི་གི་དོན་དེ་ཅིག་ཚིག་སྐམ་པོ་ཙམ་ལ་མ་སོང་བ་བྱས་ཙང་གང་སློབ་སྦྱོང་བྱས་པའི་གི་དོན་དེ་སོ་སོ་རང་ཉིད་ཀྱི་ཉམས་ལེན་བྱས་ནས། འོ་དེ་འདྲ་བྱས་ན་སོ་སོ་གི་རྒྱུད་ལ་བསླབ་པ་གསུམ་ལ་སོགས་པ་བསམ་པ་སེམས་བསྐྱེད་སྦྱོར་བ་ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་ལ་སོགས་པ་རྒྱུད་ལ་མ་སྐྱེས་པ་སྐྱེས་པ་བྱས། སྐྱེས་པ་མི་ཉམས་པ་བྱས། མི་ཉམས་པ་གོང་ནས་གོང་དུ་འཕེལ་བར་བྱས་ཙང་ན་སོ་སོ་གི་སེམས་དེ་ཆགས་སྡང་རྨོངས་གསུམ་གྱི་ཉོན་མོངས་དབང་དུ་མ་འགྲོ་བ་བྱས་ནས་སེམས་རྒྱུད་འདུལ་དགོས་པ་ཡོད་རེད། དེ་འདྲ་ཡིན་པ་སོང་སྐྱབས་པ་དགེ་འདུན་གྲུབ་ཀྱིས་ག་རེ་གསུངས་འདུག་ཟེར་སོང་ན་ཨ་ནི་སེམས་ཆགས་སྡང་རྨོངས་གསུམ་མ་སོང་བ་ཨ་ནི་པའི་དགྲ་ནང་ན་འདུག་པའི་ཉོན་མོངས་འདུལ་གསུངས་འདུག་བ། དེ་འདྲ་ཡིན་པ་སོང་དགྲ་ནང་ན་འདུག་པའི་ཉོན་མོངས་ཆེ་ཙང་ན་རང་རྒྱུད་དེ་འདུལ་དགོས་ཡོད་རེད། དེ་མ་འདུལ་བར་ད་ག་ནང་བཞིན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་རང་རྒྱུད་མ་འདུལ་བར་དུ་གཞན་རྒྱུད་མི་འདུལ་བས་ཐོག་མར་རང་རྒྱུད་འདུལ་དགོས་གསུངས་འདུག་བ། དེ་འདྲ་ཡིན་པ་སོང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་རང་གི་སེམས་འདི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་གསུངས་འདུག་བ། ད་ག་ནང་བཞིན་རྒྱལ་སྲས་ཆེན་པོ་ཞི་བ་ལྷས་ཀྱང་སེམས་བཟང་བརྟུལ་ཞུགས་མ་ཐོབ་པར་བརྟུལ་ཞུགས་མང་པོ་ཅི་ཡིས་བྱ་གསུངས་འདུག་བ། ད་ག་ནང་བཞིན་ག་རེ་ཟེར་ན་སེམས་པ་བཟང་ན་ས་དང་ལམ་ཡང་བཟང་གསུངས། ད་མདོར་ན་ག་རེ་ཟེར་ན་སོ་སོ་གི་སེམས་རྒྱུད་འདུལ་ཡག་ད་ཆོས་ཀྱི་སྙིང་པོ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་ད་ཅི་བྱེད་དང་ད་ངས་ག་རེ་ཞིག་ཞུ་གི་ཡོད་ཟེར་སོང་ན། ཡང་མང་པོ་ཞིག་གིས་སྒོམ་སྒྲུབ་པ་ཉམས་ལེན་བྱེད་བསྡད་མཁན་དེ་ཚོ་གིས་ཡང་སྒོམ་སྒྲུབ་པ་ཉམས་ལེན་བྱས་ན་དཔེ་ད་དེ་གལ་ཆེན་པོ་རེད། སངས་རྒྱས་ཀྱི་ད་དཔེ་ཆོས་ཀྱི་སྙིང་པོ་དེ་རེད་ཟེར། ད་སློབ་སྦྱོང་ཞིག་ཅིག་དེ་འདྲ་ཡོང་ན་རེད་མེད་ན་རེད་ཟེར་དེ་འདྲ་གསུང་གི་བསྡད་མཁན་འདུག་དེ་འདྲ་རྩ་བ་ནས་མ་གསུང་རོགས་གྱིས། དེ་བྱས་པ་ཡིན་ན་ཨ་ནི་རྟོགས་པའི་སངས་རྒྱས་བསྟན་པ་རྒྱུད་ལ་སྐྱེ་བར་བྱེད་པ་ལ་ལུང་གི་སངས་རྒྱས་བསྟན་པ་སློབ་སྦྱོང་བྱེད་དགོས་རེད། ལུང་གི་སངས་རྒྱས་བསྟན་པ་སློབ་སྦྱོང་ཡག་པོ་མེད་ན་རྟོགས་པའི་སངས་རྒྱས་བསྟན་པ་རྒྱུད་ལ་སྐྱེ་ཡག་ད་དཔེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སངས་རྒྱས་ཀྱི་བསྟན་པ་དེ་གཉིས་ཡོད་པ་དང་པོ་མཁྱེན་པ་བྱས་ནས། སངས་རྒྱས་ཀྱི་བསྟན་པ་སངས་རྒྱས་བསྟན་པ་རྒྱས་པར་ཤོག་ཟེར་དུས་དང་པོ་རྒྱས་རྒྱུད་ཀྱི་སངས་རྒྱས་བསྟན་པ་དེ་ལ་གཉིས་ཡོད་པ་བྱས་ནས། འོ་རྟོགས་པའི་གི་སངས་རྒྱས་བསྟན་པ་དང་ལུང་གི་སངས་རྒྱས་བསྟན་པ་གཉིས། རྟོགས་པའི་སངས་རྒྱས་བསྟན་པ་ཟེར་དུས་བསླབ་པ་གསུམ་དང་བསམ་པ་སེམས་བསྐྱེད་སྦྱོར་བ་ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་བྱེད་པར་བརྟེན་སོ་སོ་གི་སེམས་ནི་སྒོམ་སྒྲུབ་པ་ཉམས་ལེན་བྱེད་པར་བརྟེན་སོ་སོ་རྒྱུད་ལ་སྐྱེ་བར་བྱེད། འོ་དེ་འདྲ་བྱེད་དེ་ཡིན་བསམ་པ་བྱེད། ཨ་ནི་ག་རེ་ཟེར་སོང་ན་ལུང་གི་སངས་རྒྱས་བསྟན་པ་ཟེར་དུས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་སྡེ་སྣོད་གསུམ་དེ་ནི་འདི་བྱེད། ད་འདི་རྒྱས་པར་བྱེད་པ་ལ་སློབ་སྦྱོང་བྱེད། མདོར་ན་སངས་རྒྱས་ཀྱི་གསུང་ལ་སློབ་སྦྱོང་བྱས་ནས་ཐོས་པ་བྱེད། དེ་ལ་བརྟེན་ནས་ལུང་གི་སངས་རྒྱས་བསྟན་པ་རྒྱས་པར་བྱེད། ཐོས་པའི་གི་དོན་དེ་སོ་སོ་ཉམས་ལེན་བྱས་ནས་བསླབ་པ་གསུམ་ལ་སོགས་པ་རྒྱུད་ལ་མ་སྐྱེས་པ་སྐྱེས་པ། སྐྱེས་པ་མི་ཉམས་པ་བྱེད། ད་ག་ནང་བཞིན་བསམ་པ་སེམས་བསྐྱེད་དང་སྦྱོར་བ་ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་དེ་རྒྱུད་ལ་མ་སྐྱེས་པ་སྐྱེས་པ་བྱེད། སྐྱེས་པ་མི་ཉམས་པ་བྱེད། མི་ཉམས་པའི་གོང་ནས་གོང་དུ་འཕེལ་བར་བྱས་ནས་མདོར་ན་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་སྒོ་ནས་སངས་རྒྱས་བསྟན་པ་སྲུང་གི་རེད། དེ་མ་གཏོགས་གཅིག་གི་ཆོས་པ་གཅིག་ཡིན་སོང་ན་ཡང་སོ་སོ་སྒོམ་པ་གཅིག་པུ་བྱུང་ན་འགྲིག་གི་རེད། ཐོས་པ་དགོས་མ་རེད་ཟེར་མཁན་དང་ཐོས་པ་གཅིག་པུ་བྱུང་སོང་ན་འགྲིག་གི་རེད། སྒོམ་པ་དགོས་མ་རེད་ཟེར་མཁན་དེ་འདྲ་རྩ་བ་ནས་མ་གསུང་རོགས་བྱེད། དེ་འདྲ་ཡིན་སོང་ན་སོ་སོ་སངས་རྒྱས་ཀྱི་བསྟན་པ་ལ་ཨ་ནི་ཕན་ཐོགས་ཀྱི་རྩ་བ་ལ་གནོད་སྐྱེལ་ཡ་ཉེན་ཁ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཅིག་སངས་རྒྱས་ཀྱི་བསྟན་པ་ལ་སེམས་གཏིང་ནས་དད་པ་ཡོད་ན། སངས་རྒྱས་ཀྱི་བསྟན་པ་རྒྱས་ན་བསམ་གྱི་ཡོད་ན། ཐོས་བསམ་སྒོམ་གསུམ་ག་གི་ཡ་མ་བྲལ་བའི་སྒོ་ནས་སངས་རྒྱས་བསྟན་པ་འཛིན་གྱི་རེད། མཁས་བཙུན་བཟང་གསུམ་དང་ཨ་ནི་པས་རང་དེ་ནས་འཆད་རྩོད་རྩོམ་གསུམ་དང་ཐོས་བསམ་སྒོམ་གསུམ་དང་དེ་འདྲ་ཡ་མ་བྲལ་བའི་སྒོ་ནས་སངས་རྒྱས་བསྟན་པ་འཛིན་གྱི་རེད། རང་དོན་དེ་ག་རེ་ཟེར་སོང་ན་ཅིག་ཐོས་བསམ་སྒོམ་གསུམ་ཟེར། གཞན་དོན་དེ་ནི་འཆད་རྩོད་རྩོམ་གསུམ་ཟེར། གཉིས་དོན་དེ་ནི་མཁས་བཙུན་བཟང་གསུམ་གསུངས་པ་ནང་བཞིན། མདོར་ན་སངས་རྒྱས་ཀྱི་བསྟན་པ་རྒྱས་པར་བྱེད་ཡ་བྱེད་པ་ལ་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་སྒོ་ནས་རྦད་དེ་བྱེད་ཀྱི་རེད། འོ་དེ་འདྲ་ཡིན་པ་སོང་ཙང་ཅིག་སྒོམ་པ་ཡག་པོ་ཡོང་བ་བྱེད་པ་ལ་སློབ་སྦྱོང་བྱེད་ཡ་གལ་ཆེན་པོ་རེད། དེ་འདྲ་ཡིན་པ་སོང་ན་སློབ་སྦྱོང་བྱེད་པའི་གི་དོན་དེ་ཡང་། ཡང་སློབ་སྦྱོང་ཡག་པོ་ཡོད་སོང་ན་ཡང་སློབ་སྦྱོང་བྱས་པ་གཅིག་པུས་ཕན་གི་མ་རེད། གང་སློབ་སྦྱོང་བྱས་པའི་གི་ཐོག་ནས་སྒོམ་དགོས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་མདོར་ན་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱས་ནས་བཀའ་གདམས་ཀྱི་བླ་མ་པའི་དམ་པ་རྣམས་ཀྱི་རྣམ་ཐར་ནང་བཞིན་བྱེད་ཡག་དེ་ད་ཟབ་པའི་བཀའ་རྙིང་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པའི་ད་ག་གནང་གི་ཡོད་རེད། དེ་གལ་ཆེན་པོ་རེད་ཟེར་ཞུ་ཡག་ཡིན། དཔེར་ན་ག་རེ་ཟེར་སོང་ན་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱི་དེ་ནང་བཞིན་དགོས་རེད། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱིས་ང་ཐོས་དུས་ཙམ་ན་བསམ་པ་སྒོམ། ང་ཐོས་དུས་ཙམ་ན་བསམ་པ་ཐོས། ང་བསམ་དུས་ཙམ་ན་ཐོས་སྒོམ་ཐོས། ཨ་ནི་ང་སྒོམ་དུས་ཙམ་ན་ཐོས་བསམ་ཐོས། ང་བཀའ་གདམས་ཕྱོགས་ཆར་མ་ལྷུང་བ་གསུངས་འདུག་ག། དེ་འདྲ་ཡིན་པ་སོང་ད་ག་རེ་གསུང་དགོས་རེད་ཟེར་སོང་ན། ཨ་ནི་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཁོ་རང་གིས་ཨ་ནི་ཐོས་པ་བྱས་ནས་སློབ་སྦྱོང་བྱེད་པའི་སྐབས་སུ་ཨ་ནི་བསམ་པ་དང་སྒོམ་པ་མཉམ་དུ་བྱེད་ཀྱི་ཡོད་གསུངས་རེད། བསམ་བློ་བཏང་བའི་གི་སྐབས་སུ་ལ་ཡང་དེའི་ཞོར་ལ་ཡང་ཐོས་པ་དང་སྒོམ་པ་གཉིས་མཉམ་དུ་བྱེད་ཀྱི་ཡོད། སྒོམ་རྒྱག་པའི་གི་ཡང་མཉམ་དུ་ཡང་ཐོས་པ་དང་བསམ་པ་བྱེད་ཀྱི་ཡོད། མདོར་ན་ག་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་གི་སྒོ་ནས་ནི་བའི་ག་རེ་ཟེར་ཐོས་བསམ་སྒོམ་གསུམ་པའི་ཕྱོགས་རིས་མ་སོང་བའི་སྒོ་ནས་ཡ་མ་བྲལ་བའི་སྒོ་ནས་ནི་དེ་འདྲ་བྱེད་ཀྱི་ཡོད་གསུངས། དེ་འདྲ་ཡིན་པ་སོང་ན་ང་བཀའ་གདམས་ཕྱོགས་ཆར་མ་ལྷུང་བ་ཟེར་དུས་ད་བཀའ་གདམས་ཀྱི་དངོས་གནས་དྲང་གནས་དགེ་བའི་བཤེས་གཉེན་པའི་གསེར་གྱི་ཕྲེང་བ་ལྟ་བུའི་བྱུང་བསྡད་པ་རྒྱུ་མཚན་དེ་ཆགས་ཀྱི་ཡིན་པ་སོང་ན་དེ་ལྟ་བུའི་གི་ད་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་སྒོ་ནས་སངས་རྒྱས་བསྟན་པ་བས་རྒྱས་དགོས་པ་སོང་ཙང་ཨ་ནི་སྒོམ་རྒྱག་མཁན་དེ་ཚོ་གི་ད་ཐོས་པ་སློབ་སྦྱོང་བྱས་ནས་ཆོ་ཡོད་མ་རེད་ཟེར་དེ་འདྲ་མ་གསུང་རོགས་བྱེད། དེ་འདྲ་གསུང་བ་ཡིན་ན་ཨ་ནི་སོ་སོ་སྒོམ་སྒྲུབ་པ་ཉམས་ལེན་བྱེད་བསྡད་ཡ་བསྡད་པ་དེ་ཡག་པོ་རེད། དེ་ཨ་ནི་དེ་ལ་བརྟེན་ནས་ཡང་སེམས་ཅན་མང་པོ་ཞིག་ལ་ཨ་ནི་ཅིག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་རྩ་བ་ལ་བར་ཆད་བྱེད་ཀྱི་རེད། དེ་འདྲ་མ་གསུང་རོགས་བྱེད། ད་ག་ནང་བཞིན་སློབ་སྦྱོང་བྱེད་བསྡད་མཁན་ཡང་དེ་འདྲ་ཡིན་སོང་ན་ཡང་སོ་སོ་སློབ་གཉེར་རྐྱང་རྐྱང་གཅིག་པོ་དེ་ཡག་པོ་ཡོད་པའི་རྒྱུ་མཚན་དེ་བྱས་ནས་ཡང་སྒོམ་རྒྱག་མཁན་ཚོ་ལ་ཁྱད་གསོད་དེ་འདྲ་མ་གནང་རོགས་གྱིས། སློབ་སྦྱོང་མེད་ན་ཡང་སྒོམ་རྒྱབ་ན་ཅི་ཕན་གི་རེད་ཟེར་ཏེ་སྤྱིར་བཏང་གོ་དེ་འདྲ་བ་ཅིག་ཡོད་དེ་ཡིན་ན་ད་དེ་གཅིག་པུས་མ་གསུང་རོགས་གྱིས། ད་མདོར་ན་ག་རེ་ཟེར་སོང་ན་ཅིག་སྒོམ་རྒྱག་མཁན་དེ་ཚོ་སློབ་སྦྱོང་བྱེད་མཁན་དེ་ཚོ་ལ་དག་སྣང་སྦྱངས་ན་ཡག་པོ་བྱེད། འོང་ད་ག་ནང་བཞིན་སྒོམ་རྒྱག་མཁན་དེ་ཚོ་འོ་ད་སློབ་སྦྱོང་བྱེད་མཁན་དེ་ཚོ་དཔེ་ཡག་པོ་རེད། སངས་རྒྱས་སོང་སློབ་སྦྱོང་བྱེད་མཁན་དཔེ་ཡག་པོ་རེད། ལོངས་སྐུ་སངས་རྒྱས་བསྟན་པ་རྒྱས་བྱེད་ཀྱི་འདུག་བསམ་དག་སྣང་བྱེད་ཨང་། ཨ་ནི་ཡང་སློབ་སྦྱོང་བྱེད་བསྡད་མཁན་དེ་ཚོ་ཡང་སྒོམ་རྒྱག་བསྡད་མཁན་དེ་ཚོ་དཔེ་ཡག་པོ་རེད། རྟོགས་པའི་སངས་རྒྱས་བསྟན་པ་དེ་ག་རེ་ཟེར་ན་སྒོམ་སྒྲུབ་པ་ཉམས་ལེན་བྱས་འཛིན་དགོས་ཡོད་རེད། དཔེ་ཡག་པོ་རེད། རྟོགས་པའི་སངས་རྒྱས་བསྟན་པ་འཛིན་གྱི་འདུག་བསམ་གཅིག་གིས་གཅིག་ལ་དག་སྣང་སྦྱང་། ཨ་ནི་གལ་ཆེ་ཤོས་དེ་གང་ཟག་གཅིག་གི་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱས་ནས་ཉམས་ལེན་བྱེད་ཡག་གལ་ཆེན་པོ་རེད། འོ་དེ་འདྲ་བྱས་ནས་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱེད་ཡག་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཟེར་དེ་ཞུ་ཡ་ཡིན། ཡང་མང་པོ་ཅིག་གིས་ག་རེ་ཟེར་སོང་ན་ཅིག་ད་སློབ་སྦྱོང་མང་པོ་བྱས་ནས་ང་རྒྱལ་ཆེ་དེ་འགྲོ་འདུག་བ་ཟེར་ཏེ་དེ་འདྲ་གསུང་གི་འདུག་བ། ད་ག་རེ་ཟེར་སོང་ན་ང་རྒྱལ་ཆེ་ཆེ་དེ་འགྲོ་ཡག་དེ་སློབ་སྦྱོང་ག་རེ་ཟེར་ན་སློབ་སྦྱོང་མང་དྲགས་པའི་སྐྱོན་མ་རེད། དེ་སློབ་སྦྱོང་བྱེད་ཡག་བྱེད་པ་དེ་སོ་སོ་ཉམས་ལེན་བྱེད་མ་ཐུབ་པའི་སྐྱོན་རེད། ཉམས་ལེན་བྱེད་ཐུབ་ན་ག་རེ་ཟེར་ན་སློབ་སྦྱོང་ག་ཚད་བྱས་ན་ག་རེ་ཟེར་ན་ད་དུང་ཡང་སེམས་རྒྱུད་ཞི་ཞིང་དུལ་བ་ཐུབ་པ་འགྲོ་གི་ཡོད་རེད། གང་ཡིན་ཟེར་ན་ང་ཚོ་ནམ་རྒྱུན་ག་རེ་གསུང་གི་ཡོད་རེད། ཐོས་ཐག་ཞི་ཞིང་དུལ་བ་སྒོམ་ཐག་ཉོན་མོངས་མེད་པ་གསུང་གི་ཡོད་རེད། བྱས་ན་སློབ་སྦྱོང་ག་ཚད་བྱས་ཀྱང་ཐོས་པ་ག་ཚད་བྱས་ན། དེའི་ཚོད་ཀྱིས་ད་དུང་ཞི་ཞིང་དུལ་བ་ཆགས་ཀྱི་རེད། བྱས་ཙང་ད་ག་རེ་ཟེར་ན་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་བྱས་ན་ཞི་ཞིང་དུལ་བ་ཅིག་ཆགས་མ་ཐུབ་ཡ་ག་རེ་སྐྱོན་རེད་ཟེར་སོང་ན། ད་གང་སློབ་སྦྱོང་བྱེད་པའི་དོན་དེ་ཉམས་ལེན་མ་བྱས་པའི་སྐྱོན་དང་གང་སློབ་སྦྱོང་དེ་ཞིབ་ཚགས་པོ་མ་བྱས་པའི་སྐྱོན་རེད། དེ་འདྲ་ཡིན་པ་སོང་ཙང་སློབ་སྦྱོང་བྱེད་དུས་མར་རྒྱ་ཆེན་པོ་གཏིང་ཟབ་པོ་དང་ཞིབ་ཚགས་པོ་དང་གང་སློབ་སྦྱོང་བྱེད་པའི་གི་དོན་དེ་སོ་སོ་ཉམས་ལེན་བྱས་ནས་རྒྱུད་ལ་འཁྱེར་ཡག་དཔེ་མ་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་ཅིག་ད་ངས་དེ་འདྲ་ད་ཞུས་ནས་ཅིག་དེ་སུ་ཅིག་ཡང་ཚིག་ཁམས་པ་ཆེན་པོ་ཆགས་འདུག་དེ་སོ་སོ་རང་ཉིད་ཅིག་བླ་མ་བཀའ་དྲིན་ཅན་གྱི་བཀའ་དྲིན་གྱིས་སོ་སོ་ཨ་དང་པ་ད་བྱས་ནས་མགོ་གི་བསྡུས་གྲྭ་བལྟས་པ་ནས་བྱས་ནས་ཨ་ནི་ཆུང་མ་པའི་སློབ་སྦྱོང་མ་གཏོང་གི་བར་དུ་སོ་སོ་ཅིག་ཐོས་བསམ་སྒོམ་གསུམ་ག་རེ་ད་སོ་སོ་བསླབ་པ་སློབ་གཉེར་ག་རེ་བྱས་འདི་ཚོ་ཚང་མ་རྒྱུད་ལ་ཅིག་སྦྱར་ཐུབ་ཡག་གི་ཆེད་དུ་བླ་མ་དཀོན་མཆོག་གསུམ་གསོལ་བ་སྨོན་ལམ་རྒྱག་སོ་སོ་རང་ཉིད་ཀ་ཉི་མ་རྟག་པར་གང་ཐུབ་ཅི་ཐུབ་བྱས་བསྡད་ཡོད། དེ་ལ་བརྟེན་ནས་ནི་སོ་སེམས་རྒྱུད་ཧང་སང་ཕན་པོ་བྱུང་སོང་། དེ་འདྲ་ཡིན་པ་སོང་ཙང་ད་ཁོ་ག་རེ་ཟེར་སོང་ང་ཚོ་ཚང་མས་ཀྱི་ཨ་ནི་ཕྱོགས་གཅིག་ནས་སློབ་སྦྱོང་བྱེད་ཡག་གལ་ཆེན་པོ། ཕར་དེ་བསམ་བློ་གཏོང་ཡག་གལ་ཆེན་པོ། འདིའི་སྒང་ལ་སྒོམ་སྒྲུབ་པ་ཉམས་ལེན་བྱས་ནས་སོ་སོ་ཚིག་གཅིག་པའི་ཧ་གོ་སོང་ན་དེའི་དོན་དག་དེ་བསམ་བློ་བཏང་། ཨ་ནི་ཅིག་དང་པོ་སོ་སོ་ཚིག་གཅིག་ཡིན་ན་སངས་རྒྱས་ཀྱི་ཚིག་གཅིག་ཡིན་ན་དེ་ཐོས་པ་བྱེད། ཨ་ནི་དེའི་ག་རེ་ཟེར་ན་ཐོས་པ་བྱེད་པའི་གི་དོན་དེ་པའི་བསམ་བློ་བཏང་། ཨ་ནི་བསམ་བློ་བཏང་བའི་གི་དོན་དེ་ཡང་ནས་ཡང་དུ་གོམས་འདྲིས་བཏང་ནས་སོ་སོ་གི་སེམས་རྒྱུད་ལ་སྦྱར་ཡག་དེ་མདོར་ན་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱེད་ཡག་དེ་དཔེ་མ་སྲིད་པའི་གལ་ཆེན་པོ་དང་། ཨ་ནི་སངས་རྒྱས་ཀྱི་བསྟན་པ་རྒྱུད་ལ་མ་སྐྱེས་པ་སྐྱེས་པ་དང་སྐྱེས་པ་མི་ཉམས་པ་དང་མི་ཉམས་པ་གོང་ནས་གོང་དུ་འཕེལ་བའི་སྒོ་ནས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་བྱས་ནས་སེམས་སྟེང་དྲི་མ་བག་ཆགས་བཅས་མ་ལུས་སྤངས་ཏེ་སངས་རྒྱས་ཀྱི་གོ་འཕང་དམ་པ་ཐོབ་པར་བྱེད་དགོས་ན། ཨ་ནི་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱེད་ཡག་དེ་བཀའ་གདམས་བླ་མ་རྣམས་ཀྱིས་གསུངས་པ་དེ་པའི་མན་ངག་ཨང་དང་པོ་དེ་དང་དངོས་གནས་དྲང་གནས་ཡིན་པ་དེ་བླ་མ་བཀའ་དྲིན་ཅན་གྱིས་ཡང་ནས་ཡང་དུ་གསུངས་པ་དེ་ཚང་མས་མཁྱེན་པ་གནང་རོགས་གནང་། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ནས་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། དཔལ་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་གོང་ནས་གོང་དུ་འཕེལ་བར་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ་དང་། བྱང་ཆུབ་སེམས་དཔའ་གང་དག་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། བསྟན་པའི་བདག་པོ་སྟོན་པ་ཤཱཀྱ་ཐུབ་པ། སླར་ཡང་པདྨ་འབྱུང་གནས་ཨ་ཏི་ཤ། བློ་བཟང་གྲགས་པ་རྩ་བའི་བླ་མ་སོགས། དབྱེར་མེད་གྲུབ་པའི་བྱིན་རླབས་འཇུག་པར་ཤོག། ཉིན་མོ་བདེ་ལེགས་མཚན་བདེ་ལེགས། ཉི་མའི་གུང་ཡང་བདེ་གྱུར་ཅིག། ཉིན་མཚན་རྟག་བདེ་གྱུར། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། བགེགས་རིགས་སྟོང་ཕྲག་བརྒྱ་ཕྱེད་ཞི་བ་དང་། མུ་སྟེགས་གནོད་པའི་རྐྱེན་དང་བྲལ་བ་དང་། མཐུན་པར་གྱུར་ཅིང་ཕུན་སུམ་ཚོགས་ཀྱི་བཀྲ་ཤིས་དེས་ཀྱང་གཏན་དུ་བདེ་ལེགས་ཤོག། རྩ་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས་ཤོག། ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས་ཤོག། མ་དང་མཁའ་འགྲོ་རྣམས་ཀྱི་བཀྲ་ཤིས་ཤོག། རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག། སེམས་ཅན་རེ་བ་སྐོང་མཛད་པ། བསམ་པ་འགྲུབ་པའི་བཀྲ་ཤིས་ཤོག། ཚང་མ་ཁ་དྲོ་བཀྲ་ཤིས་ཚེ་རིང་ལོ་བརྒྱ་ཐུགས་རྗེ་ཆེ་གནང་།